རྣམ་པ་ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023ཟླ་བ་3པའི་ཚེས་23ཉིན་དུ་གུས་པ་འདིའི་དོན་བཅར་ནས་རྣམ་པ་ཚོ་གི་མདུན་དུ་བཅར་ནས། ཨ་ནི་བོད་མིའི་གི་གནས་སྟངས་དང་འབྲེལ་གྱི་ཚིག་གཅིག་གཉིས་ཙམ་བཤད་སྙིང་འདྲ་བོ་ཅིག་བྲོ་སོང་། ད་ཕྱི་ལོ་2023གི་ཟླ་བ་2པའི་གི་ཚེས་12ནས་ད་རེས་ཕྱི་ལོ་2023གི་ཟླ་བ་3པའི་གི་ཚེས་23བར་དུ་ཞག་40་གི་ནང་ཁུལ་ནང་ངས་གང་ཡང་མ་བཤད་ཡ་བྱས་སྡོད་པ་ཡིན། ཡིན་ན་ཡང་དེ་ཡི་གི་ད་ཞག་40་གི་ནང་ལོགས་ནང་ཨ་ནི་ཅིག་ང་ཚོའི་སྤྱི་ཚོགས་ནང་ལ་མཐོང་ཡག་གི་གནས་ཚུལ། བོད་དང་འབྲེལ་གྱི་མཐོང་ཡག་གི་གནས་ཚུལ་ཧ་ཅང་གི་མང་པོ་རེད། ཡིན་ན་དེ་ད་ལྟ་ད་རེས་འདིའི་ཐོག་ནས་ཞུ་འདོད་བྱུང་མ་སོང་། ཡིན་ན་ད་རེས་འདིའི་ཐོག་ནས་དུམ་བུ་གཅིག་ཚུར་ནས་ཟེར་ན་མི་འདུག་དབྱིན་ཇི་གང་ནས་མ་ཟེར་པོ་ཡིན་ཊི་གཅིག་ཚུར་ནས་རྣམ་པ་ཚོ་ལ་སྐད་ཆ་བཤད་ན་དྲན་སོང་། ད་ཁ་སང་ང་ཚོའི་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་ཁང་ནང་ལོགས་ནང་ཨ་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། ཨ་ནི་བཀའ་ཤག་རྫུན་མ་དེ་དང་སྤྱི་འཐུས་གྲོས་ཚོགས་རྫུན་མ་གཉིས་ཀྱིས་ཨ་ནི་ཁོ་གཉིས་མཉམ་དུ་ཡི་གེ་ནང་ལོགས་ཚོགས་ནས་ཨ་ནི་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། སྤྱིར་བཏང་ང་ཚོ་བོད་ལ་དགོས་ངེས་ཅན་གྱི། བཙན་བྱོལ་སྤྱི་ཚོགས་ལ་དགོས་ངེས་ཅན་གྱི་ཧ་ཅང་གི་གལ་འགངས་ཆེ་བ་དང་གནད་ཆེ་བ་གི་ལས་དོན་སྣ་ཁ་གཅིག་བསྒྲུབས་སོང་། གཅིག་བསྒྲུབས་རེད། དེ་ག་རེ་རེད་ཟེར་བ་ཡིན་ན། ང་ཚོས་དང་བླངས་དཔྱ་ཁྲལ་ལག་དེབ་དང་འབྲེལ་གྱི་ད་དེའི་ཐོག་ནས་ཁོ་ཚོས་ལས་དོན་ཅིག་བྱས་པ་རེད། ལས་དོན་ག་རེ་བྱས་པ་རེད་ཟེར་བ་ཡིན་ན། ཨ་ནི་ད་དེ་ལ་ལེགས་པའི་གི་ཆ་དང་མ་ལེགས་པའི་ཆ་གཉིས་བྱས་པ་རེད། ང་ཚོར་དགོས་པ་གཅིག་དང་མི་དགོས་པ་གཅིག་གཉིས། ད་ང་ཚོ་ལ་དགོས་ངེས་ཅན་དེ་ག་རེ་བྱས་པ་རེད་ཟེར་བ་ཡིན་ན། ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་ད་ལྟའི་བར་དུ་ཨ་ནི་དང་བླངས་དཔྱ་ཁྲལ་ལག་དེབ་མ་གནང་བསྡད་མཁན་དང་གཅིག་བྱས། གནང་ན་ཡང་དེའི་ནང་ཡ་ཨ་ནི་ག་ལ་དང་བླངས་དཔྱ་ཁྲལ་ལག་དངུལ་དེ་ཡ་མ་འབུལ་བསྡད་མཁན། ཨོ་དེ་སྐད་ཀྱི་དོན་དུ་ནོ་ཨ་ནི་ཅིག་ཁོ་ཚོས་སྐད་ཆ་བཤད་ཡ་དང་དེའི་ཐོག་ནང་ཚོགས་འདུ་ཚོགས་ཚར་མི་འདུག་གྲོས་གཞི་གྲོས་འཆར་ཁུར་ཚར་ནི་མི་འདུག་ད་འདུག་སེ་བྱས་ལས་དོན་ཅིག་བསྒྲུབས་པ་རེད། ད་དེ་ནང་ལོགས་ནས་ག་རེ་བྱས་ཡ་རེད་ཟེར་ན། ཨ་ནི་ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ཡོད་པའི་གི་བོད་རིགས་ཡོངས་སུ་རྫོགས་པ་ལ། ཨ་ནི་སྔ་མ་ནས་དཔྱ་ཁྲལ་ལག་དེབ་གནང་མེད་མཁན་གྱི་རིགས་ཡིན་ན། ཨ་ནི་ད་རེས་གསར་དུ་ཁྱོད་རང་གནང་ཆོག་པ། ད་རེས་ཁྱོད་རང་གསར་དུ་གནང་ཆོག་པ་དེ་ལའང་ཨ་ནི་གནང་སྟངས་དེ་ག་རེ་བྱས་ཟེར་ན། ཨ་ནི་ད་ཡུན་རིང་པོ་ཅིག་ནང་ལོགས་ནང་ད་པེ་ཤག་ཕུལ་མེད་པ་ཡིན་ན། ཨོ་དེ་གས་ཚང་མ་དེ་ད་རེས་ཀྱི་ཐོག་ནས་ཨ་ནི་ཆག་ཡང་བཏང་ནས་ཕྱི་རྒྱལ་ཡུལ་གྲུ་ཁག་དང་དེ་གས་ཆག་ཡང་ག་འདྲ་བཏང་བ་རེད་ཟེར་ན། བརྒྱ་ཆ་10མ་གཏོགས་མ་གནས་ཡ་བྱས་ནས་བརྒྱ་ཆ་90ཆག་ཡང་བཏང་ནས་ད་ཅིག་བཟོ་དགོས་ཀྱི་འདུག་ཟེར་སྐད་ཆ་ཅིག་བཤད་པ་རེད་ད། དེ་སྤྱིར་བཏང་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་དགོས་ངེས་ཅན་གྱི་ལས་དོན་ཅིག་དེ་ངེས་པར་དུ་དགོས་ཡོད། ང་ཚོ་བཙན་བྱོལ་བོད་མི་དེ་ཚང་མ་གི་དང་བླངས་དཔྱ་དངུལ་ལག་དེབ་འདི་དང་ངེས་པར་དུ་ལེན་དགོས་ཡོད། ལེན་ཡ་མི་ཚད་ག་རེ་རེད་ཟེར་ན། ཨ་ནི་ཅིག་ལོ་རེ་ལོ་རེ་དྲན་པ་མ་བརྗེད་ཡ་ཅིག་དང་། ཨ་ནི་ཁྱད་པར་དུ་སོ་སོའི་ངོས་ནས་ཅིག་བྱས་ཡིན་བསམ་པ་ནང་བཞིན་དང་བླངས་དཔྱ་དངུལ་ལག་དེབ་དེ་ཨ་ནི་འབུལ་དགོས་ཡ་དེ་ལ་ཧ་ཅང་གལ་འགངས་ཆེན་པོ་ཆགས་ཡོད་རྩ་ཡིག་ཆ། དེ་འདྲ་སོང་ཙང་ཁ་སང་ཁོ་ཚོས་ཐག་གཅོད་དེ་འདྲ་ཅིག་བྱས་ནས་ད་ལས་དོན་ཅིག་བསྒྲུབས་པ་རེད། ལས་དོན་དེ་ཧ་ལས་ཡག་པོ་རེད། དེ་ང་ཚོར་དགོས་ངེས་ཅན་རེད། ཡིན་ན་ཡང་ང་ཚོ་བློ་ཕམ་དགོས་པ་དང་སེམས་སྐྱོ་དགོས་པ་ཅིག་ག་རེ་ཆགས་ཡོད་རེད་ཟེར་བ་ཡིན་ན། དེ་འདྲའི་གི་ཐག་གཅོད་བྱས་ཆོག་མཁན་ཅིག་གིས་བྱས་པ་ཡིན་ན། ང་ཚོ་ཏག་ཏག་འགྲོ་གི་ཡོད། དེ་ཡིན་ན་ཐག་གཅོད་བྱས་མ་ཆོག་འདི་ངེད་ཀྱི་གྲོས་ཚོགས་རྫུན་མ་དང་བཀའ་ཤག་རྫུན་མ་གི་བྱ་སྤྱོད་ཀུ་ནོར་ཟེར་ན་མི་འདུག་ཀུ་ཅོ་བྱ་ནོར་ཟེར་ན་མི་འདུག་ཁྲིམས་འགལ་ཅན་འདུག་ཟེར་ཐག་གཅོད་བྱས་པ་རེད། ཡིན་ནའང་ཁྲིམས་འགལ་འགྲོ་ན་ཡང་དགོས་ངེས་ཅན་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཁྲིམས་འགལ་ཡིན་ན་ཡང་ཆ་ཤས་གནང་ཡ་དེ་ཧ་ཅང་གི་གལ་འགངས་ཆེན་པོ་ཅིག་ལ་བརྩིས་ནས། ཨ་ནི་ཅིག་གལ་སྲིད་དང་བླངས་དཔྱ་ཁྲལ་གནང་མཁན་ལག་དེབ་མ་ལེན་བསྡད་མཁན་ཚོ་ཡིན་ན་ལེན་ཡ་དང་། མ་འབུལ་བསྡད་མཁན་ཚོ་ཡིན་ན་ཨ་ནི་ཆག་ཡང་གི་གོ་སྐབས་དེ་དང་ཆག་ཡང་གི་གོ་སྐབས་དེ་དང་དེ་རྩ་ཡིག་ཆ་ནས་ང་རང་ཚོ་རྩ་ཁྲིམས་དང་གཞུང་གི་འགྲོ་སྟངས་བྱས་པ་ཡིན་ན་ཨ་ནི་ཆག་ཡང་གལ་ཆགས་ཡོད་མ་རེད། ག་རེ་ཟེར་ན་དེ་བར་དུ་ཐག་བཅད་མཁན་དེ་གི་ཚད་ལྡན་བྱུང་ཡོད་མ་རེད། ཚད་ལྡན་བྱུང་ཡོད་མ་རེད། ཡིན་ན་ཡང་ད་ལྟ་དེ་ནང་ལོགས་ནས་ད་ག་རེ་ལབ་དགོས་རེད། རྫུན་པ་ནི་རྫུན་པ། རྫུན་པ་ནི་རྫུན་པ། ད་ཆོས་ཐམས་ཅད་རྨི་ལམ་དང་འདྲ་བ་སྒྱུ་མ་དང་འདྲ་བ་ལབ་པ་ནང་བཞིན་གྱི་ཨ་ནི་སྒྱུ་མ་དེ་ཡི་གི་ངོ་བོ་གཅིག་ནང་ནས་ཕར་འཛུལ་ནས་ཨ་ནི་རྣམ་པ་ཚང་མ་གི་གོ་སྐབས་བྱེད་དགོས་ཧ་ཅང་གལ་འགངས་ཆེན་པོ་ཅིག་བླ་རྒན་གྱིས་ཚོར་སོང་ཟེར། དེ་འདྲ་སོང་ཙང་ད་རེས་ཀྱི་གོ་སྐབས་འདི་དང་བསྟུན་ནས་ཨ་ནི་རྣམ་པ་ཚང་མ་གིས་ད་དང་བླངས་དཔྱ་ཁྲལ་ལག་དེབ་མ་གནང་བསྡད་མཁན་ཚང་མ་གིས་གནང་རོགས་གནང་ཟེར། དེ་ངས་ད་རེས་འདིའི་ཐོག་ནས་བཅར་ནས་འབོད་སྐུལ་ཅིག་ཞུ་འདོད་བྱུང་། གཉིས་པ་ཅིག་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་ཆག་ཡང་དེ་གོ་སྐབས་བཞེས་པའི་ཐོག་ནས་རྣམ་པ་ཚོ་གིས་ངེས་པར་དུ་དང་བླངས་དཔྱ་དངུལ་ལག་དེབ་འདི་ངེས་པར་དུ་བཟོ་བ་དང་། ཨ་ནི་ཆག་ཡང་བརྒྱ་ཆ་9དེ་འབུལ་ནས་ད་རེས་འདིའི་ཐོག་ནས་རྣམ་པ་ཚོ་རྒྱལ་སྤྱིའི་འཆམ་འཆམ་གནང་རོགས་གནང་ཟེར། དེ་ག་རེ་ཟེར་ན། ད་ལྟ་ང་ཚོས་ཀྱི་གནས་སྐབས་ཀྱི་ཨ་ནི་རྫུན་པ་གང་ན་རྫུན་པ་ཅིག་ད་འདུག་བྱས་ནས་ཆང་གི་ཐུག་འགྲོ་གི། དེ་ཆང་གི་དེ་ཆང་ཡ་དེ་ད་རེས་འགྲིག་གི་འདུག་བསམ་དྲན་གྱི་འདུག་ཡིན་ན་རྩ་བའི་ཆ་ནས་ད་རེས་ཀྱི་ཁོ་ཚོས་ཀྱི་ལས་ཀ་དེ་ད་ང་ཚོ་བོད་མི་ལ་དགོས་ངེས་ཅན། བཙན་བྱོལ་སྤྱི་ཚོགས་ནང་དགོས་ངེས་ཅན་ཆགས་ཡོད། ད་ཡིན་ནའང་ཁྲིམས་མཐུན་ཆགས་ཡོད་རེད་ཟེར། ཁྲིམས་མཐུན་ཆགས་ཡོད་མ་རེད། ཁྲིམས་མཐུན་མི་ཆགས་ཡོད་ཀྱི་ཁྱོད་རྒྱུ་མཚན་ག་རེ་བཤད་ཡོད་ཟེར་ལབ་མདོག་ཁ་པོ་ར། ག་རེ་ཟེར་ན་ད་ལྟ་ང་ཚོས་ཀྱི་ཡི་སྤྱི་འཐུས་གྲོས་ཚོགས་ར་བ་ནང་ལོགས་ལ་ཚོགས་འདུ་ངེས་ཀྱི་ད་སྤྱི་འཐུས་བདམས་ཐོན་སྤྱི་འཐུས་དེ་ཚོ་ སྤྱི་འཐུས་ཚད་ལྡན་ཆགས་ཡོད་མ་རེད། སྤྱི་འཐུས་ཚད་ལྡན་མ་རེད། བཅའ་ཁྲིམས་དང་མཐུན་པའི་ཐོག་ནས་ཁོ་ཚོ་སྤྱི་འཐུས་མ་རེད། ང་ཚོ་གི་དམངས་གཙོའི་གི་བཅའ་ཁྲིམས་དེ་དང་མཐུན་པའི་ཐོག་ནས་ཁོ་ཚོ་སྤྱི་འཐུས་མ་རེད་ད། བཀའ་ཤག་ཡིན་ཟེར་སླེབས་མཁན་དེ་ཡང་། ད་དེ་ནང་ལོགས་ནང་། འོ་བཀའ་ཤག་ཡིན་ཟེར་ད་ད་ལྟ་ང་ཚོ་གི་བཀའ་བློན་བདུན་ཡོད་ར། བཀའ་བློན་བདུན་དེ་ད་ཁོ་ཚོ་ཡིད་ཀྱི་འདུག་སེ་བྱེད་ཁ་བྱེད་ཀྱི་འདུག་དེ་ཚོ་བཀའ་བློན་དངོས་གནས་རེད་ཟེར་ན་མ་རེད། སྲིད་སྐྱོང་དེ་ལ་སྲིད་སྐྱོང་དངོས་གནས་མ་རེད། དེ་ཚོ་ཚང་མ་ག་རེ་རེད་ཟེར་ན་བདམས་ཐོན་ཙམ་རེད་མ་གཏོགས་དངོས་གནས་ཆགས་ཡོད་མ་རེད། དངོས་གནས་ག་རེ་ཆགས་ཡོད་མ་རེད། ཆ་རྐྱེན་ག་རེ་ཚང་ཡོད་མ་རེད། ང་ཚོ་བཅའ་ཁྲིམས་དང་མཐུན་པའི་གི་བཅའ་ཁྲིམས་ནང་ལོགས་ཀྱི་འབྲུ་དོན་དང་། འབྲུ་དོན་འགལ་མེད་ཀྱི་ཐོག་འདུག་སེ་བྱས་ནས་སླེབས་འཇོག་ཅིག་མ་རེད། བཅའ་ཁྲིམས་རྩིས་མེད་དང་བཅའ་ཁྲིམས་རྡོག་རོལ་དང་། ཡ་བཙན་འཛུལ་བྱས་ནས་སླེབས་འཇོག་དེ་རེད་ཟེར། ད་ཡར་འཛུལ་སྟངས་དེ་ཡང་། ཨ་ནི་ད་འཛུལ་སྟངས་དེ་ཡང་ཇག་པ་དང་ཇག་ཕྲུག་འདྲ་བོ་བྱས་ནས་ཡར་འཛུལ་ཡོད་རེད། ད་འགོ་དང་པོ་སུས་བཙན་འཛུལ་བྱས་པ་རེད་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡ། ཨ་ནི་བསོད་ནམས་ནོར་བུ་དང་ཁོ་ཚོས་ཨ་ནི་འགོ་ཁྲིད་ནས་བཙན་འཛུལ་བྱས་པ་རེད། བཙན་འཛུལ་རིང་ལུགས་པ་དེའི་ཁྲོད་དུ་ནོ། ཨ་ནི། འཛིན་སྐྱོང་བཀའ་ཤག་ནང་ལོགས་ནས་སྐུ་ངོ་སྤེན་པ་ཚེ་རིང་བཙན་འཛུལ་བྱས་ནས་ཨ་ནི་དམ་འབུལ་རྫུན་མ་བྱེད་ཁ་བྱས་རེད། ད་དེ་གཉིས་གཉིས་ཀྱི་ལས་དོན་ལ་བལྟས་ནས། སྤྱི་འཐུས་21གིས། ད་ཟེར་ན་མི་འདུག་ད་དེའི་ཁ་ཐུག་བར་བརྒལ་ཚོགས་གཙོས་རྫུན་མ་བྱེད་ཡག་དོན་ནས་དེ། ཨ་ནི། ཁྲིམས་དཔོན་རྫུན་མའི་ལོ་སྒོ་ནས་དམ་འབུལ་རྫུན་མ་བྱས་པ་རེད། དེ་ལ་རྒྱབ་སྐྱོར་གྱི་རྣམ་པའི་ཚུལ་གྱིས་སྤྱི་འཐུས་21གིས། ཨ་ནི། ད་རང་གི་ཨ་ནི་བར་བརྒལ་ཚོགས་གཙོ་རྫུན་མ་དེའི་ནང་ཡ། ཨ་ནི་དམ་འབུལ་བྱས་པ་རེད། དེ་ཚོ་ད་བྱ་བ་དེ་དག་མཐའ་དག་གི་གནོན་ཤུགས་ལ་བརྟེན་ནས། ཨ་ནི་སྤྱི་འཐུས་20། འོ་ད་ག་རེ་ལབ་དགོས། རྩ་སང་དེ། ཨ་ནི། ཇག་པའི་གི་ཕྱོགས་ནས་ཇག་ཕྲུག་འདྲ་བོ་བྱས་འདུག་སེ་བྱས་ནས་ཡར་འཛུལ་འགྲོ་རེད། དེ་འདྲ་འཛུལ་ཡོད་པ་སོང་ཙང་ད་ལྟ་ཁོ་ཚོ་ཁ་མཐུན་ནས་ཨ་ནི་རྒྱ་ཆེའི་མང་ཚོགས་ནང་ལོགས་ནང་འབོ་ཤོག་རེ་ནང་བཤད་ཀྱི་འདུག་དེ་ནས་བཙན་བྱོལ་བོད་མི་མང་ལ་ཚུལ་འཆོས་དང་བརྙས་བཅོས་དང་ཨ་ནི་རྡོག་རོལ་ཆེན་པོ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་ཡོད། རྣམ་པ་ཚོར་དེ་གཅིག་ཞུ་འདོད་བྱུང་། གཉིས་པ་གཅིག་དེ་ག་རེ་ཟེར་ན་སྐྱབས་མགོན་གྱི་སངས་རྒྱས་ཀྱི་སྐུ་མཁར་རྣམ་པ། གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་སྐུ་ཕྲེང་14པ། གནས་མཆོག་རྡ་རམ་ས་ལའི་ཡུལ་གྱི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གངས་ཅན་གྱི་རི་གི་རྩེ་ཏོག་རུ་བཞུགས་བཞིན་དུ་ནོ། རི་དེ་ཡི་གི་རྩ་བ་ནང་ལོགས་ནོ། ཨ་ནི། ཁོང་ནི་ཡ་མ་གུས་པ་དང་མ་དད་པ་བྱས་ནས་ཨ་ནི་ཡ་མེད་འཕྲོ་འདུག་བྱས་ནས་ད། ཨ་ནི་རྡ་རམ་ས་ལའི་རི་ཙོག་ཙོག་དེ་ཡི་གི་ཨ་ནི་མགོ་ཐོག་ནོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་བཞུགས་ཡོད་དེ་ནི་དེ་ལས་གོམ་པ་གཉིས་སྤོས་ནས་འོག་ནང་ལོགས་ནོ་ཡ་མེད་དེ་འདྲའི་ཁྲོད་ནས། ད་བཙན་འཛུལ་རིང་ལུགས་པ་གི། ཨ་ནི། ང་ཚོ་གཞིས་ཆགས་པོ་དེ་ལབ་གི་འདུག་མི་ཆགས་པ་ཞིག་འདུག་ལབ་གི་འདུག་སྐུ་ཞབས་ཆགས་པ་ཞིག་འདུག་ལབ་ག་བྱས་ཀྱི་རེད། དེ་ནང་གི་མི་ཆགས་པ་ཞིག་ཟེར་ན་མི་འདུག་ད་དེ་ཚིག་ཏག་ཏག་སྡོད་གི་མ་རེད། ང་ཚོ་བོད་གང་ལྟར་དེ་འདྲའི་གི་སྡེ་ཚན་ཅིག་ཡོད་འདུག་ད། དེའི་ནང་ལོགས་ནང་། བདམས་ཐོན་སྤྱི་འཐུས་45། འོ་ད་དེའི་ཐོག་ནང་། ད། ཁོང་ཚོས་བཟོ་བྱ་འཇོག་གི་ད་བཀའ་བློན་ཡིན་ལོ་དེ་ཚོ་གཡུག་ཞུ། དེ་གང་ནོ། ཨ་ནི་ད་དེ་ཚོ་རེད། ད་བདམས་ཐོན་སྤྱི་འཐུས་45ཙམ། དེའི་གང་ནོ་བཀའ་ཤག་ནང་ལོགས་བཙན་འཛུལ་བྱེད་མཁན་བཞི་གྲངས་ཀ་བཅུ། བཞི་ནང་ལོགས་ནང་49ཆགས་སོང་། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་གསུམ་གྲངས་ཀ་བཅུ། མི་52ཅིག་པར་ཊི་ཅིག་ཡོད་རེད། ཁོ་ཚོ་སྡེ་ཚན་ཅིག་ཡོད་རེད། ཚོགས་སྡེ་ཅིག་ཡོད་རེད། འོ་ད་དེ་སྐད་ཀྱི་དངོས་གནས་དྲང་གནས་ཅིག་ད་ག་རེ་ལབ་དགོས་ཀྱི་རེད། ད་ཁོ་ཚོ་ཡི་གེ་ནང་ལོགས་ནང་ད་རེས་ཀྱི་ལས་དོན་ཡག་པོ་ཅིག་བྱས་དེ་ནི་ཡིན་ནའང་། དེ་ག་རེ་ཟེར་ན་ཁོ་ཚོས་དམ་འབུལ་ཚད་ལྡན་མ་བྱས་ཡ་བྱས་བྱ་བ་དེ་ཡག་པོ་ཅིག་རེད། དེ་ནི་ཡིན་ནའང་ཁྲིམས་འགལ་ཆགས་པ་རེད། ངས་ད་རིང་འདིའི་ཐོག་ནས་དེ་བཤད་ངེས་འགྲོ། དེ་མི་ཚད་ཁོ་ཚོའི་ཁྲོད་ནས་ཉིན་ཞག་ཕྲུགས་གཅིག་ནང་ལོགས་ལ་ཁོ་ཚོས་ཁྲིམས་འགལ་ག་ཚོད་བྱས་ཡོད་རེད། ཁྱོད་ཚོ་བསམ་ཐོངས་དང་། ཁོ་ཚོ་འཛིན་སྐྱོང་བཀའ་ཤག་ནས་ཡིན་ན་འདྲ། ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཡིན་ན་འདྲ། སྤྱི་འཐུས་གྲོས་ཚོགས་ནས་ཡིན་ན་འདྲ། ཁོ་ཚོ་སྤྱི་འཐུས་ཡིན་ཟེར་མིང་ཁུར་ནས་བྱ་བ་གཅིག་བྱས་སོང་ན་ཁྲིམས་འགལ་གཅིག་རེད། བཀའ་ཤག་ནང་ལོགས་ལ་བྱ་བ་གཅིག་བྱས་སོང་ན་ཁྲིམས་འགལ་གཅིག་རེད། སྤྱི་འཐུས་ཁྲིམས་ཁང་ནས་བྱ་བ་གཅིག་བྱས་སོང་ན་ཁྲིམས་འགལ་གཅིག་རེད། གང་ལྟར་ཁོ་ཚོས་ཁྲིམས་འགལ་བསགས་ནས། ཨ་ནི་ད་གནས་མཆོག་རྡ་རམ་ས་ལ་ནང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གང་དུ་བཞུགས་ཡོད་ན་འོ་ནོ། ཨ་ནི་ཁྲིམས་འགལ་གྱི་མ་ཎི་བགྲང་བ་ནང་བཞིན་ང་ཚོའི་སྐྱབས་འགྲོ་དེ་ཚོ་ས་ཁ་བྱེད་ཀྱི་རེད། མ་ཎི་ས་ཁ་བྱེད་ཀྱི་རེད། མཚན་སྔགས་དེ་ཚོ་ས་ཁ་བྱེད་ཀྱི་རེད། དེ་ས་བ་ནང་ཁོ་ཚོས་ཁྲིམས་འགལ་བསགས་འདོད་ཡོད་རེད། དེ་ནི་ངས་རྣམ་པ་ཚོ་ནང་ད་རིང་འདི་ཡི་ཐོག་ནས་ཁ་གསལ་པོ་དེ་ཞུ་འདོད་བྱུང་། དེ་ང་ཚོ་རྒྱ་ཆེའི་མི་མང་ཤེས་དགོས་རེད། ཡིན་ན་ཡང་། ཁྲིམས་འགལ་བསགས་ན་ཡང་ད་ཏོག་ཙམ་ཅིག་འདྲ་ཆགས་ཆགས་བྱེད་ཚུལ་བྱེད་དགོས་རེད། ཁོ་ཚོས་ཡིན་ན་ད། ཡིན་ན་ལས་དོན་འདི་དང་འབྲེལ་གྱི་ལས་ཀ་དེ་ཁོ་ཚོས་ལས་ཀ་ལས་ཡ་ཅིག་ཡོད་ར། འོང་དེ་ཡག་པོ་རེད། ལས་ཀ་ཡག་པོ་རེད། ད་ཡིན་ན་དོན་དག་ཁྲིམས་འགལ་རེད་ད། ལས་ཀ་ཡག་པོ་ཡིན་ན་ཡང་། རྒྱུ་ཡི་ཆ་ནས་མ་འགྲིག་རེད། ངོ་བོ་ཆ་ནས་འགྲིག་འདི་ཡོད་རེད། དེ་ཅིག་ཞུ་འདོད་བྱུང་། དེ་འདྲ་སོང་ཙང་ངོ་བོ་གི་ཆ་ནས་འགྲིག་ཡོད་པ་སོང་ཙང་། ཨ་ནི། བཙན་བྱོལ་སྤྱི་ཚོགས་ནས་ཕྱི་རྒྱལ་ད། ཕྱི་ལོགས་ལ་བཞུགས་པའི་གི་ཕྱི་ཡི་གི་རྒྱལ་ཁབ་དང་ད་རྒྱ་བལ་འབྲུག་གསུམ་ག་བཞུགས་ཡོད་ན་བོད་རིགས་སྤུན་ཟླ་རྣམ་པ་ཚོ་གིས་ད་ནི་འདིའི་ཐོག་ནས་ཆ་ཤས་འདི་བཞེས་ཐུབ་ན་ཨ་ནི་ཧ་ཅང་དགེ་མཚན་ཆེན་པོ་ཅིག་མཐོང་སོང་། དེ་འདྲ་སོང་ཙང་རྣམ་པ་ཚོ་གིས་རྒྱབ་སྐྱོར་གནང་དེའི་ཐོག་ནས་ཆ་ཤས་གནང་རོགས་གནང་ཟེར་དེ་གཅིག་རེད། ཡིན་ན་ད་ད་ནང་དཔྱ་དངུལ་ལག་དེབ་ཟེར་གི་དེའི་ཐོག་ནས་ད་ང་ཚོས་དངུལ་འདིར། ད་ང་ཚོ་རང་ཁ་རང་གསོ་བྱེད་ཀྱི་ཡིན་ལབ་ཡོད། རང་ཁ་རང་གསོ་བྱས་ན་ག་རེ་བྱེད་ཀྱི་ཡིན་ཟེར། རང་ཁ་རང་གསོ་བྱེད་སྟངས་ཅིག་ཡོད་རེད། རང་ཁ་རང་གསོ་བྱེད་སྟངས་དེ་ང་ཚོའི་གཞུང་དེ། ཨ་ནི་ཅི། ད་གཞུང་གི་ལས་བྱེད་ཡོངས་སུ་རྫོགས་པའི་གི་གླ་ཕོགས་ཅིག་ཡོད་རེད། གླ་ཕོགས་དེ། དེ་ང་རང་ཚོ་མི་མང་སྒང་ནས་ཡར་བསྡུ་ནས། འོ་ད་དེ་སྤྲད་ཀྱི་ཡིན་ཟེར། རང་ཁ་རང་གསོ་བྱེད་སྟངས་དེ་འདྲ་ཡིན་ལབ་ཡོད། དངོས་གནས་བྱས་པ་ཡིན་ན་རང་ཁ་རང་གསོ་བྱེད་སྟངས་ཅིག་ཡོད་རེད། འཛམ་གླིང་གི་རྒྱལ་ཁབ་ཚང་མ་ཅིག་ལྟ་དང་། ག་ལ་ཡིན་ན་བལྟས་ཡིན་ན། སྤྱིར་བཏང་ཁྲལ་བསྡུ་ཡ་སྡུད་ཡོད་རེད། ཁྲལ་བསྡུ་ཡ་སྡུད་ཡོད། ཡིན་ན་གཞུང་མང་པོ་ཅིག་གིས་དེ་ཉན་ཡོད་རེད། ཚོང་དོན་གཉེར་བྱས་ཡོད། ཚོང་རྒྱག་གི་ཡོད་རེད། ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ཚོང་དེ་སྔ་མ་མར་སྦོ་ལུག་ནས། སྦོ་ལུག་ནས་འུ་ཐུག་ཨ་ཆེ་འུ་ཐུག་ད་འདུག་སེ་བྱས་ནས་ད་ཁྲལ་བསྡུ་ཡ་ཙམ་ཅིག་ནི་མ་གཏོགས་གཞན་མིག་དཔེ་བཞག་ས་མེད་མཁན་ནང་བཞིན་འདུག་སེ་བྱས་ནས་གནས་སྟངས་དེ་ཆགས་བསྡད་ཡོད་རེད། ག་རེ་ཆགས་བསྡད་ཡོད་རེད་ཟེར་ཡིན་ད་སྔ་མ་ང་ཚོ་སྐྱབས་རྗེ་ཟམ་གདོང་རིན་པོ་ཆེའི་སྐབས་སུ་ནང་བུ་ལོན་ཅན་གྱི་གཞུང་ཅིག་རྩིས་སྤྲད་རེད། ཡིན་ནའང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་དེ་དུས་ནང་ཨ་ནི་ག་རེ་བྱས་ཡ་རེད་ཟེར་ཡིན་ན། བུ་ལོན་དེ་སེལ་ཐབས་བྱས་ཡ་རེད། བུ་ལོན་སེལ་ཐབས་ག་འདྲ་བྱས་ཡ་རེད་ཟེར་ཡིན་ན། ཨ་ནི་ང་རང་ཚོ་གི་སྔ་མ་གི་ཡོད་པའི་གི་ཨ་ནི་རྒྱུ་ནོར་ཁ་ཤས་ཅིག་བཙོངས་ནས་འདུག་སེ་བྱས་ནས་བུ་ལོན་དེ་སེལ་ཡ་རེད། བུ་ལོན་སེལ་ནས་བུ་ལོན་ལས་ཐར་ཙམ་བྱུང་ཡོད། དེ་ཡི་གི་རྗེས་སུ་ནི་སྲིད་སྐྱོང་བློ་བཟང་སེང་གེས་ད་ལོ་10་ཡི་གི་ནང་བུ་ལོན་ལས་ཐར་བ་མི་ཚད་བཙན་བྱོལ་གྱི་སྤྱི་ཚོགས། བཙན་བྱོལ་གྱི་སྒྲིག་འཛུགས་དེ་དངུལ་འབེལ་འབེལ་ལུག་ལུག་ཟེར། དངུལ་འབེལ་འབེལ་ལུག་ལུག་ག་འདྲས་བཟོ་ཟེར་ན། ད་ང་ཚོ་སྐྱབས་བཅོལ་གཅིག་གི་མིང་ཐོག་ལ་ཡོད་པ་སོང་ཙང་རྒྱལ་ཁབ་ཁག་སོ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 ་གི་དེ་འདྲའི་གི་དཀའ་ངལ་ཡོད་འཇོག་དེ་ཚོ་ནང་། རྒྱལ་ཁབ་སོ་སོ་གི་ད་དངུལ་འཛིན་ཅིག་ཡོད་ར། དངུལ་འཛིན་དེ་ཚོའི་གི་ཐོག་རོགས་སྐྱོར་བྱེད་ཡ་གི་ད་ནང་དང་ལུགས་སྲོལ་ཟེར་ནས་མི་འདུག་ཕྱི་རྒྱལ་གི་ཁག་དེ་ཚོ་ནི་མིག་དཔེ་ཡག་པོ་དེ་འདྲ་ཅིག་ཡོད་འདུག་དེ་ཡི་གི་གོ་སྐབས་དེ་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་འཇུས་ནས་བཙན་བྱོལ་སྤྱི་ཚོགས་དེ་པེ་ཤ་འབེལ་འབེལ་ལུག་ལུག་བཟོ་བ་རེད། དེ་འདྲས་ཀྱི་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ནང་དཔྱ་དངུལ་ལག་དེབ་འདི་ཡར་སྤར་དགོས་མེད་ཀྱི་འདུག་སེ་བྱས་ནས་སྤྱི་འཐུས་གྲོས་ཚོགས་ནང་ལོགས་ནང་གནས་སྟངས་ཅིག་སླེབས་ཡོད་རེད། གནས་སྟངས་དེ་ག་རེ་རེད་ཟེར་བ་ཡིན་ན་ནི་སྐབས་དེ་དུས་ནང་ཨ་ནི་སྤར་བ་དགོས་པ་མ་མཐོང་བ་བྱས་འདུག་སེ་བྱས་ནས་སྤར་ཡོད་མ་རེད། ག་རེ་ཟེར་ན་གཞུང་གི་པེ་ཤ་བཟོ་སྟངས་ཅིག་ཡོད་རེད། པེ་ཤ་བཟོ་སྟངས་དེ་ཨ་ནི་ཅིག་མི་མང་དེ་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་ཁ་ཤས་ནང་ད་དཀའ་ངལ་ཡོད་མ་རེད། མང་པོ་ཅིག་ནི་དཀའ་ངལ་ཡོད་རེད། ཁྱད་པར་དུ་ཨ་ནི་གྲྭ་པ་གྲྭ་རྐྱང་དེ་ཚོ་ནང་དཀའ་ངལ་ཡོད་རེད། གྲྭ་པ་གྲྭ་རྐྱང་དེ་ཚོ་ནང་ཡིན་ན་ཁོ་ཚོ་སྣང་ཞིག་པོ་བྱས་ན་ཁོ་ཚོ་ད་སྡོད་ས་དེ་ཁང་ཚན་སོ་སོ་སོ་སྤྲད་ཀྱི་ཡོད་རེད། ཨ་ནི་ཁ་ལག་དེ་གྲྭ་ཚང་གིས་སྤྲད་ཀྱི་ཡོད་རེད། ཨ་ནི་ཁོ་ཚོས་ཨ་ནི་ཅིག་ཁོ་ཚོ་ནང་རྒྱུ་ནོར་ཟེར་ན་ད་གས་ཡོད་མ་རེད་ད། མི་སྐྱ་དེ་ཚོས་ལྟོས་པ་ཡིན་ན་མི་སྐྱ་དེ་ཚོའི་གི་ཐོབ་ཐང་ནང་བཞིན་བྱས་ནས་ཨ་ནི་ས་ལག་མཐིལ་ཙམ་ཅིག་ཁོ་ཚོ་ལ་ཡོད་མ་རེད། རིན་ཐང་ཡོད་རྒྱུ། ཁོ་ཚོ་མི་སྐྱ་དེ་ཚོ་ཡིན་ན་ཁོ་ཚོ་ས་གི་ཐོབ་ཐང་ཡོད། ས་གི་སྔ་མ་གི་ཡོང་བཞག་རྒྱུ་དེ་ཚོ་ས་དཔེ་མང་པོ་ཡོད། ཁང་པ་ཡོད། ཁང་པ་དེ་ཚང་མ་གཞུང་གིས་འཇོག་གི་ཡོད། ཁང་པའི་གི་ཐོག་ཁ་གི་རྫ་མ་ཆག་སོང་ན་གཞུང་རྫ་མ་ཆག་ཟེར་ནས་སྐད་བཅོས་ཚར་ཡོད། གྲྭ་པ་གྲྭ་རྐྱང་དེ་ཚོ་ཡིན་ན་དེ་འདྲ་གས་ཡོད་མ་རེད། ཡིན་ནའང་དེ་ཡར་ཅིག་སྤར་འདུག་དེ་སྤར་ཡ་དེ་ད་ཁོ་ཚོས་སྤར་དགོས་ཀྱི་འདུག་ཟེར། སྤར་ན་སྤར་སྟངས་ཚད་ལས་བརྒལ་བ་ཡར་སྤར་ར། ག་རེ་སྤར་རེད། ནམ་རྒྱུན་དངུལ་ག་ཚོད་རེད་འདུག་འདི་ན། སྒོར་མོ་ག་ཚོད་རེད་ཟེར་བ་ཡིན་ན། སྒོར་མོ་48་རེད། ལོ་གཅིག་ང་ཚོས་སྤྲད་དགོས། སྒོར་མོ་48་དེ་གཅིག་སྤར་ནས། འོ་204་ནང་ལོགས་ནས་ཡར་སྤར་གི་ཡིན་ཟེར། 224་ལ་སྤར་གི་ཟེར་བ་རེད། འོ་དེ་ཁ་ཚོ་གྲངས་ཀ་འདི་འདྲས་ལུགས་དེ་འདྲས་ཁུར། ཀླད་པ་འདུག་བསམ་བཏང་སྟངས། སྤར་ན་སྤར་སྟངས་ཅིག་ཡོད་ར། བསམ་བཏང་སྟངས་ཅིག་ཡོད་ར། གཤིས་ཀ་ཁོ་ན་ཇག་པ་དང་རྐུན་མའི་གི་གཤིས་ཀ་རང་རེད་དེ། བྱེད་སྟངས་ཅིག་ཡོད་ར། མི་དེ་གཞུང་ག་བ་ཡིན་ན་འགྲོ་སྟངས་ཅིག་ཡོད་ར། ཡར་སྤར་ལོ་རེ་ལོ་རེ་ཡར་འཕར་ཆ་ཅིག་ཐུག་ཐུག་ཐུག་ཅན་སྤར་འགྲོ་ན་ཁོ་འགྲོ་སྟངས་ཅིག་ཡོད་ར། ད་དེ་འདྲས་སྤར་གི་ཡིན་ཟེར་དེ་འདྲས་ཀྱི་བྱས་འདུག་བྱ་ཟེར། དེ་ཚོ་བྲིས་ཏེ་སྤར་ལུགས་སྤར་སྟངས་དང་བྱེད་ལུགས་བྱེད་སྟངས་དེ་ཚོ་ཨ་ནི་རྐུ་ཇག་གི་གཤིས་ཀ་ཤུགས་ཆེན་པོ་འདུག་ཟེར། དེ་ཚོ་ཏག་ཏག་སྡོད་ཡོད་མི་འདུག་ཟེར། ཡར་སྤར་ན་འགྲོ་སྟངས་དང་མཐུན་པ་ཅིག་དགོས་རེད་ཟེར། འཛམ་གླིང་ཕར་ལྟ་གི་རེད། སོ་ནམ་མ་ཤེས་ན་ཞིང་ཁའི་གི་རོགས་ལ་ལྟོས་ལབ། དེ་ན་ཞིང་ཁ་གི་རོགས་ལ་ཕར་ལྟ། དེ་འདྲ་ཅིག་ཡིན། དེ་ཉིད་རྣམ་པ་ཚོ་ནང་གང་ལྟར་དོན་བསྡུས་པ་ཡིན་ན། ཨ་ནི་ད་ལྟ་ལས་དོན་འདི་ཨ་ནི་ཅིག་འོ་ད་དཔྱ་དངུལ་ལག་དེབ་འདི་ལེན་དགོས་པ་དང་དཔྱ་དངུལ་ལག་དེབ་འདི་འབུལ་དགོས་པ་གལ་ཆེན་པོ་རེད། དཔྱ་དངུལ་ལག་དེབ་འདི་འབུལ་ཡ་འདིའི་ཐོག་ནས་ཨ་ནི་དེ་མཚོན་དོན་ཙམ་རེད་མ་གཏོགས། དེའི་ཐོག་ནས་ཨ་ནི་པེ་ཤ་མཁོ་སྒྲུབ་ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་གི་འདུན་པ་དང་ཀུན་སློང་འཁུར་ཡ་དེ་གཞུང་གི་ནང་ཤོག་འཁུར་འོང་བ་ཡིན་ན་དེ་མི་མང་གིས་རྒྱབ་སྐྱོར་བྱེད་ཁག་པོ་རེད་ཟེར། ད་ཡིན་ནའང་མི་མང་རིགས་གཅིག་གིས་སྤྲད་འདུག་ཡོད་རེད། ཁོ་ག་དུས་ཡིན་ན། མི་མང་གི་སེམས་ཁམས་ཕོག་ཐུག་བཏང་གི་རེད། ང་ནི་ཡིན་ན་ཁྱད་པར་གང་ཡང་མེད་ཟེར། རྣམ་པ་ཚོ་ག་ཚོད་སྤར་ན་སྤར་ཟེར། སྔར་ནས་ད་བར་དུ་སྤྲད་ནས་སླེབས་ཡིན་ཟེར། 1992་ལོ་ནང་ནས་ད་ལྟ་བར་དུ་ནང་ཉིན་གཅིག་ཆད་མྱོང་མེད་ཟེར། སྤྲད་ཡོད་ཟེར། ད་ལྟ་ཡིན་ན་རྣམ་པ་ཚོ་ག་ཚོད་སྤར་ཐུབ་ན་སྤར་ཟེར། ང་ཡིན་ན་སྤྲད་ཐུབ་ཡོད་ཟེར། སྤྲད་ཐུབ་ཡོད་ཟེར་གི་པེ་ཤ་ཞེ་པོ་ཡོད་ཟེར་ལབ་ཡོད་མ་རེད། དེ་འདྲ་སྤྲད་གི་ང་བློ་སྟོབས་ཡོད་ཟེར། སྙིང་སྟོབས་ཡོད་ལ། ག་རེ་ཟེར། བོད་མི་གི་སྒྲིག་འཛུགས་འདི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་རྩ་བ་ཡིན་པ་སོང་ཙང་དེ་འདྲའི་གི་ང་ནང་བློ་སྟོབས་དང་སྙིང་སྟོབས་སེམས་ཤུགས་དེ་ཡོད། དེ་འདྲ་ཡོད་དགོས་རྒྱུ་མཚན་ག་རེ་རེད། ང་དཔལ་ཉང་ནེ་འདྲ་ཡི་གི་ཆོས་བརྒྱུད་ཉམས་སུ་ལེན་མཁན་གྱི་དེ་ལ་ཡང་མོས་པ་བྱེད་མཁན། དེ་ལ་དང་བ་བྱེད་མཁན་གྱི་དེ་ལ་བཀའ་དྲིན་ཆེ་ཤོས་དེ་བོད་མི་རིགས་འདི་རེད་ཤག་སྦྱིན་བདག་བཀའ་དྲིན་ཆེ་དེ་རེད། སྦྱིན་བདག་བཀའ་དྲིན་ཆེ་དེའི་ཆེད་དུ་ནི་ངས་ཏོག་ཙམ་བློས་གཏོང་བྱེད་ཡ་དང་བྱེད་དགོས་ཡ་དེ་བྱས་ན། ཨ་ནི་འོས་ཤིང་འཚམས་པ་ཅིག་དང་། དེ་ངའི་ལས་འགན་ཅིག་ཡིན་པ་ངས་ངོས་འཛིན་བྱས་ཡོད། འོ་ད་དེ་འདྲའི་ཅིག་ཞུ་འདོད་བྱུང་། དེ་འདྲའི་སོང་ཙང་ཡིན་རྣམ་པ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ད་རེས་མཚམས་འདིར་བཞག་ཡིན། ད་སང་ཉིན་གནངས་ཉིན་ངས་མུ་མཐུད་ནས་ད་ཐེ་གཏོགས་ཇུས་གཏོགས་ཏོག་ཙམ་ཅིག་འོ་བྱེད་ཀྱི་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་།